ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་ལས་རིམ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཨོར་ལེན་སི་རུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་སུ་ལོ་ལྔའི་བཙོན་དུས་བཅད་པ། རྒྱ་གར་ཨ་སམ་མངའ་སྡེའི་ཁུལ་དུ་སྤྱི་འཐུས་ཕྱོགས་ཕེབས་ཀྱིས་བོད་དོན་ཞུ་གཏུག་གནང་བཞིན་པ་དང་། བོད་སྐད་སྡེ་ཚན་གྱི་འགན་འཛིན་གསར་པའི་ཕྱག་ལས་མཛད་ཁུར་འགོ་འཛུགས་གནང་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སོན་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ་རྗེས། ཕྱི་ཚེས་16་གཟའ་ཕུར་བུའི་ཉིན་ནིའུ་ཨོར་ལེན་སི་གྲོང་ཁྱེར་རུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡོད་པ་རེད། དེ་ཁུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་19་རེས་གཟའ་ཉི་མ་བར་ཁྱོན་བསྡོམས་ཉིན་གྲངས་གསུམ་རིང་ཀྲུ་ལེན་མཐོ་རིམ་གཙུག་ལག་སློབ་གྲྭའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོའི་གསུང་བཤད་སྩལ་གནང་མཛད་རྒྱུ་དང་། དེ་བཞིན་མཐོ་རིམ་སློབ་གྲྭ་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་ཕྱག་འཁྱེར་འབུལ་བཞེས་ཐོག་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཨོར་ལེན་སི་གྲོང་ཁྱེར་དེའི་ནང་དྲག་ཆར་རླུང་འཚུབ་ཀྱི་གནོད་འཚེའི་འོག་མི་ཤི་སྐྱོན་ཆག་དང་ས་གནས་ཀྱི་དཔལ་འབྱོར་གནས་སྟངས་ལ་དོ་ཕོག་ཤུགས་ཆེ་བྱུང་ཞིང་། དེ་ནས་ཉེ་བའི་ཆར་ས་གནས་དེའི་ནང་མི་ཞིག་གིས་གང་བྱུང་མེ་མདའ་བརྒྱབ་སྟེ་མི་19ར་རྨས་སྐྱོན་ཕོག་པ་སོགས་ཀྱི་ཡིད་སྐྱོའི་གནས་ཚུལ་ཇི་སྙེད་ཅིག་བྱུང་བ་ལས་སོས་ཐབས་བྱེད་བཞིན་པའི་དུས་འདིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ཞབས་སོར་འཁོད་གནང་མཛད་དེ། མང་ཚོགས་ལ་བྱམས་སྙིང་རྗེ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་རྒྱུ་ནི་ཧ་ཅང་སྐལ་བཟང་གི་དུས་སྐབས་ཤིག་ཡིན་པར་ཆིབས་བསྒྱུར་གོ་སྒྲིག་པ་ཚོས་ཡིད་ཆེས་ཞུ་བཞིན་ཡོད་པ་རེད། གཟའ་པ་སངས་ཉིན་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་པའི་སྐབས། ཆིབས་བསྒྱུར་གོ་སྒྲིག་པས་ཉེ་ཆར་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་ཡུལ་གྱི་ས་གནས་དེ་ག་རང་ནས་མི་19ར་དམིགས་བསལ་གསུང་བཤད་ཞུ་བར་བཅར་རྒྱུའི་ལག་ཁྱེར་ཀྲི་ཀ་སི་ཡང་མཁོ་སྤྲོད་གནང་འདུག། ཕྱི་ལོ་2013ཟླ་བ་ལྔ་པའི་ཚེས་14ཉིན་རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་སུ་རྨ་ལྷོ་ཁུལ་རྩེ་ཁོག་རྫོང་གི་ཁྲིམས་ཁང་ཞིག་ནས་ལོ་ལྔའི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པའི་གནས་ཚུལ་ཐོན་འདུག། རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་ཀྱིས་བཙན་པོའི་སྙིང་སྟོབས་ཅེས་པའི་དེབ་ཕྲེང་གཉིས་པ་དེ་བྲིས་གནང་བའི་རྒྱུ་མཚན་གྱིས་ཁོང་ལ་ཆབ་སྲིད་ཀྱི་དོགས་གཞི་ཡོད་པའི་མི་སྣའི་ཉེས་འཛུགས་འོག་ཁོང་གི་གྲྭ་ཤག་སྔོག་བཤེར་སོགས་བྱེད་ཅིང་། ཁོང་གསང་བའི་ཐོག་ནས་ཕྱི་ཟླ་དང་པོའི་ཚེས་1ཉིན་འཛིན་བཟུང་བྱས་ཏེ་ཟི་ལིང་གྲོང་ཁྱེར་དུ་ཁྲིད་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་དང་། དེ་རྗེས་རྨ་ལྷོ་རེབ་གོང་དུ་གནས་སྤོས་ཀྱིས་ད་བར་བཙོན་འཇུག་བཀག་ཉར་བྱས་རྗེས་མཐར་ཉིན་ཤས་གོང་ཁོང་ལ་ལོ་ལྔའི་བཙོན་དུས་ཁྲིམས་ཆད་བཏང་ཡོད་པ་རེད། ཁོང་ནི་དགུང་ལོ་36ཡིན་ཞིང་། བོད་མདོ་སྨད་རྨ་ལྷོ་ཁུལ་རྩེ་ཁོག་རྫོང་ཁོངས་ཀྱི་འབྲོག་སྡེ་ཆེན་པོ་དགོན་ཤུལ་ཚོ་ཆེན་10འི་ནང་ཚན་སྒར་པ་ཞེས་པའི་མིང་ཁོངས་ནས་ཡིན་པ་དང་། ཕྱི་ལོ་1992ལོ་ནས་སྒར་དགོན་ཆོས་གླིང་དུ་བཞུགས་ཏེ་བསྡུས་གྲྭ་དང་ས་ལམ་གྲུབ་མཐའ་བརྡ་སྤྲོད་བཅས་ལ་སློབ་སྦྱོང་མཐར་ཕྱིན་པ་གནང་ཞིང་། དེ་རྗེས་དགེ་བའི་བཤེས་གཉེན་དུ་མའི་མདུན་ནས་བློ་རྟགས་དང་རྣམ་འགྲེལ། ཕར་ཕྱིན། དབུ་མ། མཛོད་སོགས་གཞུང་ཆེན་བཀའ་པོད་ལྔར་སྦྱངས་ཏེ་ཕར་ཕྱིན་རབ་འབྱམས་པའི་དམ་བཅའ་བཞག་ཡོད་པ་རེད། ཕྱི་ལོ་1999ལོ་ནས་བཟུང་གསར་རྩོམ་གྱི་ལས་ལ་ཞུགས་ཏེ། བོད་ནང་གི་རིག་གཞུང་ཞིབ་འཇུག་དང་སྦྲང་ཆར་ལ་སོགས་པ་དུས་དེབ་མང་པོའི་ནང་རྩོམ་ཡིག་དུ་མ་སྤེལ་ཡོད་ཅིང་། ཕྱི་ལོ་2008ལོར་བཙན་པོའི་སྙིང་སྟོབས་ཅེས་པའི་དེབ་ཕྲེང་དང་པོ་བཏོན་ཏེ། བོད་ནང་གི་བོད་མིའི་དཀའ་སྡུག་གི་གནས་སྟངས་གསལ་སྟོན་བྱས་པར་བརྟེན། ཕྱི་ལོ་2011གི་ཟླ་བ་བཞི་པ་བར་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཀག་ཉར་གྱིས་གཅར་རྡུང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་འདུག། རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་དབུ་ཁྲིད་ཁག་ཅིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ཀྱི་ཛ་དྲག་གི་དཀའ་ངལ་སེལ་ཐབས་ཐད་ཐེ་བྱུས་དགོས་པའི་འབོད་སྐུལ་གནང་འདུག་ལ། དེ་བཞིན་ཁུལ་དེའི་སྲིད་དོན་གྱི་ཚོགས་པ་ཁག་གིས་རྒྱ་གར་གྱི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་གྲོས་ཆོད་འཇོག་ཐབས་སུ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་འདུག། ལོ་འདི་ནི་རྒྱ་གར་གྱི་ས་གནས་ཁག་གི་ནང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ངོས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་ལོར་གསལ་བསྒྲགས་གནང་བ་ལྟར། སྤྱི་འཐུས་རྣམ་པ་ཆ་བགོས་ཀྱིས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ཏུ་ཆེད་བསྐྱོད་ཀྱིས། རྒྱ་གར་བྱང་ཤར་ས་ཁུལ་དུ་སྤྱི་འཐུས་ཚོགས་ཟུར་པད་མ་འབྱུང་གནས་ལགས་དང་། སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་བཅས་ཕེབས་ཤིང་། འདས་པའི་ཉིན་གྲངས་དྲུག་རིང་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་འདུག། སྤྱི་འཐུས་རྣམ་པ་མངའ་སྡེའི་སྲིད་སྐྱོང་ཤྲི་ཇེ་པི་པཊ་ནེག་མཆོག་ནས་ཕྱི་ཟླ་ལྔ་པའི་ཚེས་11ཉིན་མཇལ་འཕྲད་གནང་བ་དང་། སྲིད་སྐྱོང་མཆོག་གིས་བོད་ནང་རང་ལུས་མེར་སྲེག་གཏོང་བཞིན་པའི་གནད་དོན་ཐད་ཐུགས་འཚབ་ཆེན་པོ་ཡོད་པ་གསུངས་པ་དང་སྦྲགས། འཁྱག་རེངས་ཐེབས་པ་ལྟ་བུའི་རྒྱ་ནག་གི་འགོ་ཁྲིད་ཚོའི་སེམས་ལ་འགྱུར་བ་འགྲོ་རྒྱུ་མིན་པར་བརྟེན། རང་ལུས་མེར་སྲེག་གཏོང་བའི་ལས་འགུལ་མཚམས་འཇོག་ཡོང་བའི་འབོད་སྐུལ་གནང་འདུག་ཅིང་། ཁོང་གིས་འཐབ་རྩོད་རྒྱུན་གནས་ཐུབ་རྒྱུར་གསོན་པོར་གནས་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་གིས་ཟླ་བ་འདིའི་ཚེས་13ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དབུ་འཛིན་གྱི་ཐུགས་འགན་བཞེས་འགོ་བཙུགས་ཡོད་པ་རེད། ཕྱི་ཚེས་15ཉིན་བོད་སྐད་སྡེ་ཚན་གྱི་ལས་བྱེད་མཉམ་འཛོམས་ཀྱིས་ཁོང་ལ་དགའ་བསུ་ཞུ་བའི་རྟེན་འབྲེལ་གྱི་མཛད་སྒོ་སྟབས་བདེ་ཞིག་ཚུགས་ཤིང་། སྐབས་དེར་བོད་སྐད་སྡེ་ཚན་གྱི་འགན་འཛིན་གསར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། ལས་བྱེད་པ་ཚང་མའི་ངོས་ནས་རང་ཉིད་བོད་པ་ཡིན་པའི་འདུ་ཤེས་དང་ངེས་པར་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་པ་དང་། ལྷག་པར་དུ་རླུང་འཕྲིན་གྱི་ལས་རིགས་འདིའི་བརྒྱུད་ནས་གཞན་ལ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་ཞིག་ཡིན་སྟབས། ལས་རིམ་ཐོག་གཏམ་བཤད་བྱ་ཕྱོགས་དང་ཐ་ན་ཚིག་བེད་སྤྱོད་བྱ་ཕྱོགས་ཐད་ལ་ཡང་དོ་སྣང་ཧ་ཅང་ཆེན་པོ་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། དེ་བཞིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་རླུང་འཕྲིན་ལས་ཁང་དེའི་འགྲོ་གྲོན་ཡོངས་རྫོགས་ཨ་མི་རི་ཀའི་མི་མང་གི་ཁྲལ་བསྡུའི་ལམ་ནས་ཡོང་གི་ཡོད་པར་བརྟེན། ལས་དོན་ཐད་ཧུར་སྐྱེད་བྱེད་དགོས་པ་དང་། བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གཞན་གྱི་ཡི་རངས་བསྔགས་བརྗོད་འཕེར་བ་ཞིག་བཟོ་ཐུབ་རྒྱུར་འབད་བརྩོན་བྱེད་དགོས་པ་གསུངས་པ་དང་སྦྲགས། ཕན་ཚུན་མཐུན་སྒྲིལ་དགོས་གལ་ཆེ་བར་གསུངས་ཡོད་པ་རེད། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མར་མཇལ་ཡོང་། བདེ་བར་བཞུགས། རྒྱལ་བཅས་བོད་མི་ ས་ཡ་ཚོས་གཅིག་བྱས་ན་གོ་གི་ཡོད། དེ་འདྲ་ཡིན་ཙང་ང་ཚོས་ཚིག་རེ་གསུངས་པ་འདི་ཕ་གིའི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་ཕྱོགས་གང་ཅིའི་ཐད་ནས་ང་ཚོ་ཁྱད་པར་ཞིག་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་འདི།